དེ་རིང་ངས་ཀྱི་འདི་ལ་འདི་འདྲ་ཟེར་ནས་བཀའ་མོལ་ཞུ་དགོས་ཡ་དེ་ང་རང་གི་སྐད་ཆ་ཚིག་ཁ་ཤས་ཅིག་སྙིང་བསྡུས་ཅིག་མར་ཞུ་དགོས་འདུག་བསམ་སོང་། སྤྱིར་བཏང་ད་འདི་འདྲ་ཟེར་ནས་ཅིག་ཞུ་དགོས་ཡ་ཡོད་མ་རེད་དེ། ཡིན་ན་ཅིག་ད་མ་ཞུས་ན་ཡག་པོ་མི་འདུག་མ་ལབ་ན་འགྲིག་ས་མ་རེད་བསམ་སོང་། ད་སྐད་ཆ་ཟེར་མཁན་དེ་དྲང་པོ་དྲང་བཞག་ཅིག་བཤད་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་སུ་དང་སུ་ཁྱེད་རྣམ་པ་གང་ཟག་སུ་ལྟ་བུ་ཅིག་གིས་འདི་ངའི་སྐད་ཆ་དེ་གསན་པའི་སྐབས་སུ་ཐུགས་ལ་འདི་བཞག་རོགས་བྱེད། ངའི་སྐད་ཆ་འདི་བཤད་པའི་སྐབས་སུ་ལ་ང་རང་གི་ཀུན་སློང་དེ་བརྣབ་སེམས་གནོད་སེམས་ལོག་ལྟ། དེ་ནི་བར་ཆད་བཟོ་ཡ། འཁྲུག་ཡ་གི་གཞི། ང་རྒྱལ་ཕྲག་དོག་འགྲན་སེམས། འགྲན་སེམས། འདི་འདྲའི་གི་དངོས་གནས་དྲང་གནས་ཀྱི་ཅི་ཟེར་དགོས་རེད་གོ། ལོག་ལྟ་དང་སྐུར་འདེབས་དང་རྙོག་དྲ་བཟོ་ཡ་དང་། འཁྲུག་པ་བསླང་ཡ་གི་གཞི་དང་དེ་ག་ནང་བཞིན་གྱི་དེ་ནས་ཅིག་མ་རིག་པ་དང་། སྡིག་པ་དང་མི་དགེ་བ་གི་ལས་བསགས་ཡ་གི་ཆེད་དུ་ང་གིས་བྱེད་ཀྱི་མེད་ཟེར། ཡིན་པ་ཡིན་པ་སྐད་ཆ་དེ་དྲང་པོ་དྲང་བཞག་བཤད་ཀྱི་ཡོད་ཟེར་ཞུ་གི་ཡོད། དེ་སྐུ་མཁྱེན་ཚང་མ་ལོག་ཐུགས་ལ་བཞག་རོགས་གནང་ཟེར། ད་སྤྱིར་བཏང་དབང་དུ་བྱས་པ་ཡིན་ན། ད་ལོ་མང་པོ་ཅིག་གི་རིང་ལ་འཛམ་བུ་གླིང་གི་མི་མང་པོ་ཅིག་གིས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། སྐད་ཆ་བཤད་ཡ་གི་རྒྱུ་དེ་ག་རེ་ཆགས་ཡོད་རེད་ཟེར་ན། ཨོ་ད་མཁྱེན་བརྩེ་ཡང་སྲིད། པག་ལག་འཁྲབ་ཀྱི་ཡོད་རེད། འདྲ་མི་འདྲ་བྱེད་ཀྱི་ཡོད་རེད་ཟེར། སྐུ་གོང་མ་མཁྱེན་བརྩེ་རིན་པོ་ཆེ་གི་ཡང་སྲིད་ཀྱི་ད་མཚན་དེ་འཁྱེར་ནས་དེ་གི་ལྟར་དུ་ལག་ལེན་བསྟར་གྱི་ཡོད་མ་རེད། ད་སྐུ་གོང་མ་མཁྱེན་བརྩེ་རིན་པོ་ཆེ་ནི་བསམ་གྱིས་མི་ཁྱབ་པ་དངོས་གནས་འཛམ་བུ་གླིང་ལ་ཉི་མ་ཤར་བ་ལྟ་བུ། གུ་རུ་རིན་པོ་ཆེ་མིག་གི་ཤ་ཚུགས་སུ་གྱུར་པ་ལྟ་བུ་བྱོན་ཕེབས་རེད་དེ། ཡིན་ན་ཡང་ད་མཁྱེན་བརྩེ་ཡང་སྲིད་ད་དེ་འདྲ་རེད་ཟེར། དེ་ནས་སྐད་ཆ་མང་པོ་ཅིག་བྱུང་། དེ་ག་ནང་བཞིན་ད་སྐད་ཆ་གཅིག་དེ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལ་དམ་ཚིག་སྲུང་གི་མི་འདུག་ཡག་པོ་བྱེད་ཀྱི་མི་འདུག་སྐད་ཆ་ཉན་གྱི་མི་འདུག་རབ་འབྱམས་རིན་པོ་ཆེ་ལ་ད་ང་གིས་ཕྲག་དོག་འགྲན་སེམས་མ་དགའ་བ་བྱས་རྙོག་དྲ་བཟོ་གི་འདུག་ཁ་ལན་ལོག་གི་འདུག་པེ་ཤག་དང་རྒྱུ་དང་དབང་ཆ་ཁྱེར་ཤོག་ལབ་ཀྱི་ཡོད་རེད། སྐྱབས་རྗེ་གོང་མ་མཁྱེན་བརྩེ་རིན་པོ་ཆེ་གི་སྐུ་རྗེས་ཕྱག་རྫས་ཅ་ལག་རྙིང་པ་ཚོ་ཁྱེར་ཤོག་ལབ་ཀྱི་འདུག་ངས་དཔེ་མི་སྲིད་ཀྱི་ང་རྒྱལ་ཕྲག་དོག་གི་བྱས་ནས་དཔེ་རབ་འབྱམས་རིན་པོ་ཆེ་ལ་རྙོག་དྲ་བཟོས་ནས་ངས་འདྲ་མི་འདྲ་བྱེད་ཀྱི་ཡོད་རེད་ཟེར། འོ་རེད། ད་དེ་འདྲའི་སྐད་ཆ་མང་པོ་བྱུང་རེད། ང་ཡང་ཧ་གོ་གི་ཡོད། ཆ་ཚང་མགོ་ནས་མཇུག་པོ་ག་འདྲ་ཡོད་པ་ངས་ཧ་གོ་གི་ཡོད། ལོ་མང་པོ་ཅིག་རིང་ལ་ང་ཚོའི་ཡབ་རིན་པོ་ཆེ་ཡབ་དམ་པ་དེ་ནས་སྐུ་གཟུགས་སྙུང་འོང་དུས་སྐབས་སུ་ཅིག་ཞབས་ཕྱི་ཞུ་ཐུབ་ན་བསམ་ནས་ང་རང་ཕ་གི་འདུ་ཤེས་ཡོད་མ་རེད། ཡབ་རིན་པོ་ཆེ་དེ་ད་རྩ་བའི་བླ་མ་གཙུག་གི་ནོར་བུ་རེད། ཡབ་རིན་པོ་ཆེ་དངོས་གནས་མི་ནམ་རྒྱུན་གྱི་གང་ཟག་ལྟ་བུ་འདྲ་གི་མ་རེད། སྐུ་དེ། སྐུ་ལུས་དེ་མི་ཡིན་ན་ཡང་། ད་ཞེ་ས་མ་ཞུས་ན་ལུས་པོ་དེ་མི་ཡིན་ན་ཡང་ཐུགས་དེ་དངོས་གནས་དྲང་གནས་ཅིག་རྫོགས་སངས་རྒྱས་ཟེར་ན་འདྲ། རིག་པའི་ཡེ་ཤེས་མངོན་དུ་གྱུར་པ་ཟེར་ན་འདྲ། བསམ་གྱིས་མི་ཁྱབ་པ་རེད་བླ་མ། བླ་མ་བསམ་གྱིས་མི་ཁྱབ་པ་རེད། རྒྱ་གར་གྱི་སྐད་ལ་མ་ཧཱ་གུ་རུ་ཇི་ཟེར་གྱི་འདུག་བ། དེ་ནང་བཞིན་ཡབ་རིན་པོ་ཆེ་མ་ཧཱ་གུ་རུ་ཇི་རེད་ཟེར། ང་རང་གི་སྙིང་ལ། ངེད་ཀྱི་མིག་ནང་ལ་ཡིན་ན་འདྲ། ང་གི་སྙིང་ནང་ལ་བསམ་ན། ང་རང་གི་སེམས་པ་ནང་ལ་བསམ་ན་འདྲ། མ་ཧཱ་གུ་རུ་ཇི་ཡིན་ཟེར་ང་ཡིན་ན། དེ་ཡིན་ཙང་ཡབ་རིན་པོ་ཆེ་ཅིག་ཞབས་ཕྱི་ཞུ་ཐུབ་ན་བསམ་ནས། དེ་ནས་ངའི་ཨ་མ་ལགས་བྱས། ངའི་སྤུན་ཀྱག་ད་ལྟ་ཨ་ཅག་རྒན་པ་མི་འགྱུར་དཔལ་སྒྲོན་དང་། དེ་ནས་སྐལ་བཟང་བུ་ཁྲིད་ཁོ་རང་ཚོ་ལ་རོགས་པ་ཅིག་བྱེད་ཐུབ་ན་བསམ། དེ་ག་ནང་བཞིན་གྱི་ད་ཡབ་རིན་པོ་ཆེ་གི་ཞབས་ཕྱི། ཁོ་རྣམ་པ་བཀའ་རྙིང་ཤེས་རབ་གླིང་གི་གྲྭ་པ་སྙིང་རྗེ། འཇིགས་མེད་རྡོ་རྗེ་རེད། ཀརྨ་དབང་ཕྱུག་རེད། ལུང་རྟོགས་བཟང་པོ་རེད། ལེགས་བཤད་བཟང་པོ་རེད། དེ་ནས་ཁོ་རྣམ་པ་གྲྭ་པ་ཁ་ཤས་ཅིག་ཡོད་རེད། ཁོ་ཚོ་ཡང་དཀའ་ལས་རྒྱག་ཡོད་རེད། སྙིང་རྗེ། དེ་ག་ནང་བཞིན་སིང་ག་པོར་གྱི་ཆོས་ཚོགས་སློབ་མ་དེ་ཚོ་དཔེ་མི་སྲིད་དཀའ་ལས་བརྒྱབ་ཡོད་རེད། དེ་ནས་དེ་ག་ལ་ཅིག་བྱུང་ཐུབ་ན་ཟེར། དེ་ཕ་མཆོག་རིན་པོ་ཆེ་ཁོ་རང་ཡང་འདི་བར་ལ་མཚམས་མཚམས་ཕེབས་ཀྱི་རེད། གཟིགས་ཀྱི་རེད། ད་དེ་འདྲའི་བྱས་བྱས་ནས་ངས་ཀྱི་ཞབས་ཕྱི་ཞུས་བསྡད་པ་རེད། ད་དེ་འདྲའི་བྱས་འདི་བྱས་ནས་ངས་ཀྱི་མ་འགྲོ་སྔོན་ལ། ང་ཡབ་རིན་པོ་ཆེ་ཞབས་ཕྱི་ཞུ་ག་མ་འགྲོ་སྔོན་ལ། ཞེ་ཆེན་དགོན་པ་འདི་ལོ་ལྔ་དང་དྲུག་གི་རིང་ལ་ངས་ཀྱི་ཞབས་ཕྱི་ཞུས་ནས་བསྡད་པ་ཡིན། དེ་ང་རང་ཡིན་ན་ཁས་ལེན་བྱས་ནས་འགྲོ་བ་ཡིན། ངས་མགོ་སྒང་ལ་ཅིག་རང་དབང་མེད་པ་གཡུག་འཇོག་ད་མ་རེད། རབ་འབྱམས་རིན་པོ་ཆེ་འབྲུག་ལ་ལོ་ལྔ་ཙམ་རིང་ལ་དེ་སྐུ་མཚམས་ཕེབས་ཡོད་རེད། དེ་ག་ལ་ང་ཞབས་ཕྱི་ཞུས་བསྡད་པ་ཡིན། མ་ཞེ་ཆེན་དགོན་པ་གི། ཞེ་ཆེན་དགོན་པ་ཞབས་ཕྱི་ཞུས་བསྡད་ཟེར་དུས་ག་ལ་ང་དཔེ་ང་ཆེན་པོ་བཟོ་ཡག་གི་ཆེད་དུ་ལས་ཀ་ལས་རྒྱུ་མ་རེད། ང་རང་གི་ཅིག་ད་བསྟན་པ། ཞེ་ཆེན་དགོན་པ་གི་བསྟན་པ་དེ་ལ་ཅིག་ཏོག་ཙམ་ཞབས་ཕྱི་ཅིག་འཇོན་ཐུབ་ན་བསམ་ནས་ངས་དཀའ་ལས་བརྒྱབ་པ་ཡིན། དེ་ང་རང་ཡིན་ན་ཉམས་མྱོང་བསགས་ས་རེད་བསམ་སོང་རེད་བ། དེ་ག་ནང་བཞིན་གྱི་སྤྱི་བཏང་སྐྱབས་རྗེ་གོང་མ་མཁྱེན་བརྩེ་རིན་པོ་ཆེ་ཡིན་ན་ཅིག་དགོན་པ་བཞེངས་ཟེར་ཡ་དེ་ཅིག་ཕྱག་མཛོད་དངོས་གྲུབ་ཁོང་རྣམ་པ་གི་ཞབས་ཕྱི་ཞུ་བསྡད་རེད་མ་གཏོགས། ཅིག་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཁོ་རང་ཡིན་ན་ཁོ་རང་རང་ཕར་ཚུར་འགྲོ་ནས་མི་ཊིང་ཚོགས། ཚོགས་འདུ་ཚོགས། བསླབ་བྱ་བརྒྱབ་དེ་རེད། ཕེབས་ཡོད་མ་རེད་བ། སྐད་ཆ་དྲང་པོ་ཡིན་རེད་བ། ང་མཁྱེན་བརྩེ་རིན་པོ་ཆེ་ལ་ཁ་བཏང་རྒྱུ་མ་རེད། སྐད་ཆ་དྲང་པོ་དེ་དྲང་པོ་བཤད་ཀྱི་ཡོད་རེད། ང་འདྲ་པོ་ཅིག་ཆ་བཞག་ན་ཉིན་དང་མཚན་མེད་པ། མཚན་མོ་གཉིད་ཉལ་མེད། ང་དེ་ག་ལ་སྐྱིད་པོ་བཏང་མེད། དགོན་པའི་གི་པེ་ཤག་ངས་ཟ་མ་མྱོང་། འདྲ་མི་འདྲ་བྱས་མ་མྱོང་། པང་ལག་འཁྲབ་མ་མྱོང་། སྒྲིག་གཞི་ནི་ཡག་ཐག་ཆོད་སྲུང་ཡིན། སྒྲིག་གཞི་གི་ལྟར་དུ་ནན་པོ་བྱས་ཡིན། གྲྭ་པ་བླ་མ་སྤྲུལ་སྐུ་མཁན་པོ་སུ་འདྲ་ཅིག་ཡིན་ན། ཨ་ནེ་འདི་ཚོ་ཡིན་ན། སུ་འདྲ་ཅིག་ཡིན་ན། དེའི་སྐབས་ལ་དབང་ཡོད་བཤད་པ་དང་ཡོད་བཤད་པ་དང་། དེ་ནས་འདྲ་མི་འདྲ་བྱེད་ཡ་དང་། དེ་ནས་ཅིག་པེ་ཤག་བེད་སྤྱོད་བཏང་ཡ་རེད། ད་ཡ་འབྲུག་སྡེ་བ་ཡིན་ན་ང་ཚོ་ཞེ་ཆེན་ཨུ་རྒྱན་ཆོས་རྫོང་ཟེར་སི་སི་ནང་ཨ་ནེ་གྲྭ་ཚང་ཨ་ནེ་མང་པོ་ཡོད་རེད། ཨ་ནེ་ཐམས་ཅད་ལ་ཁོ་རང་ཚོ་ལ་ག་འདྲའི་ཕན་ས་རེད་པས། ཁོ་རང་ཚོ་སློབ་སྦྱོང་ཡག་པོ་ཆགས་ཡ། ཁོ་རང་ཚོ་སེམས་པ་སྐྱིད་པོ་ཡོང་ཡ། ཁོ་རང་ཚོ་མ་འོངས་པའི་མདུན་ལམ་དེ་ཡག་པོ་ཡོང་ཡ། ཨ་ནེ་བྱས་ན་འདྲ་མ་བྱས་ན་འདྲ། ཁོ་རང་ཚོ་མི་ཚེ་གཅིག་མཐར་སྐྱོང་ཐུབ་པ་རེད་བ། དེ་ནས་ཁོ་རང་ཚོ་ལ་བདེ་སྡུག་དཀའ་ངལ་ཡོང་སྲིད་ཀྱི་རེད། དེ་ཚོ་ཐམས་ཅད་ག་འདྲས་སེ་ངས་སེལ་ཐུབ་ས་རེད་པས། དེ་འདྲའི་རྐྱང་རྐྱང་གི་བསམ་བློ་བཏང་ཡིན་མ་གཏོགས། ཀུན་སློང་ཅིག་འཁྱེར་ནས་ལས་ཀ་བྱས་ཡིན་མ་གཏོགས། ང་རང་གི་ཆེན་པོ་བཟོ་ཡ། ང་རང་རྫིག་པོ་བཟོ་ཡ། ང་རང་སྐྱིད་པོ་བཟོ་ཡ་ཅིག་བསམ་བློ་བཏང་ཤེས་ཀྱི་སྤུ་ཙམ་ཞིག་གི་བསམ་བློ་བཏང་མྱོང་མེད། གྲྭ་པ་དེ་ཚོ་ཡིན་ན་གཅིག་པ་རེད། ད་ལྟ་ཞེ་ཆེན་དགོན་པ་གི་གྲྭ་ཤག་གསར་པ། དགོན་པ་གི་གདོང་ནས་གྲྭ་ཤག་གསར་པ་རྒྱབ་རྒྱུ་དེ་ཚོ་ཆ་ཚང་སྔས་མ་ང་རང་གི་འཆར་གཞི་རེད། ངས་འཆར་གཞི་བྱས་པ་ཡིན། འཆར་གཞི་བྱས་པའི་སྐབས་ལ་ཞེ་ཆེན་དགོན་པ་མཁན་པོ་རྣམ་པ། མཁན་པོ་འཇིགས་མེད་ཚུལ་ཁྲིམས་རེད། མཁན་པོ་སངས་རྒྱས་ཕུན་ཚོགས་རེད། བླ་མ་རྒྱལ་པོ་རེད། བི་བི་ཨེན་རེད། ཆ་ཚང་གིས་འོ་འགྲིག་གི་མ་རེད། ཡོང་གི་མ་རེད། ཁྱོད་ལོ་ཆུང་ཆུང་། ཁྱོད་ཉམས་མྱོང་རྩ་ནས་ཡོད་མ་རེད། ཁྱོད་ཤེས་ཀྱི་མ་རེད་ལབ་ནས། དེ་འདྲའི་འདྲ་སྐད་ཆ་འདྲ་མི་འདྲ་གསུངས་ནས་བྱས་ནས་དེ་ནས་གསན་ཡོད་མ་རེད། དེ་སྐབས་སུ་ཡིན་ན་ང་གིས་ཡིན་ན་ཁོ་རང་ཚོ་དེ་འདྲ་བཤད་པའི་སྐབས་སུ་ལ། འོ་ཁྱོད་ཚོ་ག་རེ་བྱས་ནས་ཁྱོད་ཚོ་ང་ལ་ག་རེ་ལབ་ཀྱི་ཡོད་པས། ཁྱོད་ཚོ་ང་ལ་གུས་ཞབས་མ་བྱས་ནས་ང་ལ་སྐད་ཆ་འདྲ་མི་འདྲ་ག་རེ་ལབ་ཀྱི་ཡོད་པས་ཟེར་ནས་དཔེ་ཅིག་ངས་ཕ་ཅི་ཟེར་བ་འདྲ་གོ་འཁྲུག་པ་བརྒྱབ་དེ་འདྲ་བྱས་ཡོད་མ་རེད། ངས་ལམ་སང་ཁོ་རང་དེ་སྐད་ཅིག་དེ་རང་ལ། འོ་དགོངས་དག་ཐུགས་བདེན། ང་ལོ་ཆུང་ཆུང་རེད། ཉམས་མྱོང་ཡོད་མ་རེད། ང་རང་ཀུན་སློང་རྣམ་པར་དག་པ་གི་ཐོག་ནས་ཅིག་འཆར་གཞི་བསྒྲིགས་པ་ཡིན། ད་ང་ནོར་བསྡད་ཡོད་ན་དགོངས་དག་ཁྱེད་རྣམ་པ་དགོངས་པ་མ་ཚོམ་ཟེར་ལབ་ནས་ངས་ཀྱི་དེ་འདྲ་བྱས་པ་རེད། ད་སྐད་ཆ་དྲང་པོ་དེ་དེང་སང་ཕྱི་ལོགས་ལབ་གི་མི་འདུག་བ། ཕྱི་ལོགས་ཐོན་གི་མི་འདུག་བ། མ་བྱས་པ་དེ་བྱས་སོང་། མ་ལབ་པ་དེ་ལབ་སོང་། མ་བསམ་པ་དེ་བསམ་སོང་། དེ་འདྲས་རྐྱང་རྐྱང་ཅིག་བྱས་མ་མ་ཀོ་ཀོ་པ་པ་ཅོ་ཅོ་ཙོ་ཙོ་དེ་འདྲས་རྐྱང་རྐྱང་བཤད་བསྡད་ཀྱི་འདུག་བ། ཧ་ལས་པ་རེད། དེ་ནས་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལ་ངས་ཁ་བཏང་གི་འདུག་ངས་གཅིག་གཅིག་བཤད་ཀྱི་འདུག་གཉིས་གཉིས་བཤད་ཀྱི་འདུག་ཞེ་ཆེན་རབ་འབྱམས་རིན་པོ་ཆེ་ཕར་སིང་ག་པོར་ལ་ཕེབས་དུས་སྒང་ལ་ང་ཚོ་ཡབ་རིན་པོ་ཆེ་རྩ་ལ་རྐང་བཙུགས་ནས་ཕེབས་ཀ་དེ་ནས་ཐུག་ག་ཕེབས་རེད་དེ། ངས་མཇལ་ཁ་བཏང་མ་སོང་ཟེར། ང་མཇལ་ཁ་བཏང་། ངས་མཇལ་ཁ་མ་བཏང་པ་ངས་བཀག་དགོས་ཡ་དེ་ང་འདི་འདྲའི་བསམ་བློ་ཁོ་རང་ཡོད་མ་རེད། བྱེད་མྱོང་ཡང་ཡོད་མ་རེད། ཧ་ལས་པ་རེད། དངོས་གནས་ང་ཧ་ལས་ཀྱི་འདུག་མཚམས་མཚམས་བསམ་ཡག་པོ་བཏང་ན། མ་བྱས་པ་མ་ལས་པ་དེ་འདྲའི་རྐྱང་རྐྱང་ཁོ་རང་། དེ་ནས་ལས་སོང་བྱས་སོང་བསམ་སོང་ཟེར། དེ་འདྲའི་རྐྱང་རྐྱང་བཤད་སྡོད་ཀྱི་འདུག་དེ་དེང་སང་དུས་ཚོད་ལ་ག་འདྲ་འདྲ་བྱས་ན་གང་ཤེས།